ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་ལས་རིམ་འདི་ནང་ལ་ཡང་གཙོ་བོ་ཕྱི་ཟླ་3་པའི་ཚེས་པ་6་ཉིན་ཀ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་ལས་གནས་ནས་འདུག་དགོངས་པ་ཞུས་གནང་བ་རེད། ཡིན་དུས་ཙམ་པ་ད་ད་རེས་བཀའ་ཤག་སྐབས་14་པ་འདིའི་སྐབས་ལ་ཡང་ཨ་ནི་དུས་ཚོད་མ་ཚང་གོང་ནས་ཨ་ནི་བཀའ་བློན་གྱི་ལས་གནས་ནས་དགོངས་ཞུ་གནང་མཁན་ད་གཉིས་བྱུང་བ་དང་། དང་པོ་འདི་སྤྱི་ཟླ་2་པའི་ཟླ་མཇུག་ལ་ཡང་ཨ་ནི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་འདུག་དགོངས་པ་ཞུས་གནང་བ་རེད། ཨ་ནི་ད་རེས་ཨ་ནི་འབྲོང་ཆུང་དངོས་གྲུབ་ལགས་ད་བདེ་སྲུང་བཀའ་བློན་གྱི་ཕྱག་ལས་ནས་འདུག་དགོངས་པ་ཞུས་གནང་ཤག་དེ་རིང་གི་ང་ཚོའི་ལས་རིམ་འདི་ནང་ལ་ཁོང་རང་གཉིས་ག་རེ་བྱས་ནས་དགོངས་པ་ཞུས་ཡོད་མེད་འདི་འདྲའི་ཐོག་ལ་ང་ཚོ་བཀའ་མོལ་ཞུ་གི་མེད། བཀའ་མོལ་ཞུ་ཡུལ་འདི་ད་འབྲོང་ཆུང་དངོས་གྲུབ་ལགས་སུ་ཡིན་མེད། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་བདེ་སྲུང་དངོས་གྲུབ་ལགས་ལ་ཡང་ཨ་ནི་ད་གདེང་འཇོག་ག་འདྲ་ཞུ་གི་ཡོད་མེད། དེའི་ནང་ནས་ཨ་ནི་བོད་ནས་ཨ་ནི་བདེ་སྲུང་དངོས་གྲུབ་ལགས་ལ་ཡང་ད་གདེང་འཇོག་ག་འདྲ་ཞུ་གི་ཡོད་མེད། འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་དེ་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་སྒྲ་འཇུག་ཁང་ལ་ཡང་ཨ་ནི་དེ་སྔ་9་13་ལས་འགུལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ངག་དབང་པ་ལགས་འདུག་ཕེབས་ཡོད། ངག་དབང་པ་ལགས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། སྐུ་ཞབས་ངག་དབང་པ་ལགས་སྔོན་ཅིག་གསུངས་དང་། ཁྱེད་རང་བོད་ནས་ཆབ་སྲིད་ཀྱི་བཙོན་པ་ཅིག་རེད། ད་དེ་རིང་ཁྱེད་རང་འདིར་གདན་འདྲེན་ཞུ་ཡ་འདི་གཙོ་བོ་གཅིག་འདི་ད་བོད་ནང་ལ་ཁྱེད་རང་དང་ཁྱེད་རང་འདྲ་བ་མང་པོ་ཅིག་ཡོད་རེད། གཅིག་ང་ཚོས་གནས་ཚུལ་གོ་ཡ་དེ་འདྲ་ནང་ལ་བོད་ནང་ལ་གཅིག་མི་ཐུག་འཕྲད་ཕྱིན་པ་ཡིན་ནའི་གཅིག་གནས་ཚུལ་གསང་གནས་དེ་འདྲ་ཡོད་པ་ཡིན་ན་འདི་བདེ་སྲུང་དངོས་གྲུབ་ལགས་ལ་སྤྲད་རོགས་བྱེད། འདི་བདེ་སྲུང་དངོས་གྲུབ་ལགས་ལ་ཞུ་རོགས་བྱེད། བདེ་སྲུང་དངོས་གྲུབ་ལགས་དང་འབྲེལ་བ་གནང་རོགས་བྱེད་ཟེར། གང་ལྟར་བོད་ནས་དམིགས་བསལ་བདེ་སྲུང་དངོས་གྲུབ་ལགས་ལ་ཡང་གདེང་འཇོག་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པས། ད་འདི་འདྲའི་ཕྱོགས་མང་པོ་ཅིག་ནས་ང་ཚོས་གོ་མྱོང་ལ། ཨ་ནི་ད་རེས་ད་བདེ་སྲུང་དངོས་གྲུབ་ལགས་དགོངས་པ་ཞུས་གནང་བའི་རྗེས་ལ་ཡང་གནས་ཚུལ་འདི་འདྲ་མང་པོ་ཅིག་ཕྱིར་བསྒྲགས་ཡོང་གི་འདུག་ཡིན་དུས་ཙམ་པ་ཁྱེད་རང་གིས་ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན་པའི་ཆ་ནས་བདེ་སྲུང་དངོས་གྲུབ་ལགས་ལ་གདེང་འཇོག་ཞུ་སྟངས་དེ་ག་འདྲས་ཅིག་ཡིན་ན། ད་ད་རེས་དེ་ཁ་སང་ཚེས་པ་6་ལ་རེད་པ། ཚེས་པ་6་ལ་ཡར་འདུག་ད་སྐུ་ངོ་དངོས་གྲུབ་ལགས་དགོངས་པ་ཞུས་པ་ཡིན་ཟེར། ལས་གནས་ནས་དགོངས་པ་ཞུས་པ་ཡིན་ཟེར་བྱས་གནས་ཚུལ་དེ་གོ་ཡོང་དུས་ཕྱོགས་གཅིག་ནས་བློ་ཕམ་ཞེ་དྲག་བྱུང་། ཨ་ནི་རྩ་བའི་ད་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་རེད། སྐུ་ངོ་དངོས་གྲུབ་ལགས་ཟེར་དུས་ད་ག་ད་བོད་ནས་ཚུར་གཉེན་འཕྲད་ད་ཡོང་མཁན་ཅིག་ཡིན་པ་ཡིན་ན། ག་ད་ཅིག་གཉེན་འཕྲད་ཡོང་མཁན་ཅིག་གིས་ད་ག་ད་ཅིག་བོད་ནང་ལོགས་ཀྱི་གནས་སྟངས་དང་བོད་ནང་ལོགས་ཀྱི་བདེ་སྡུག་ཅིག་ཞུ་དགོས་ཡིན་ན། ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ཡིན་པ་བྱས། ད་དེ་མ་ཡིན་པའི་ཨ་ནི་མི་གཉིས་པ་ཞིག་སུ་ཐུག་དགོས་རེད་ཟེར་ལབ་ན་སྐུ་ངོ་དངོས་གྲུབ་ལགས་ཐུག་དགོས་རེད། ཚང་མ་ལོག་གིས་ད་ག་ད་བདེ་སྲུང་དངོས་གྲུབ་ལ་ཡང་ཞུས་པ་ཡིན་ན་ཨ་ནི་སོ་སོ་ཞུ་ས་ནོར་མེད་པ་ཅིག་དང་། ད་ག་ནང་བཞིན་སྐུ་ངོ་དངོས་གྲུབ་ལགས་ལ་ཞུས་པ་ཡིན་ན་ད་ག་ད་ཅིག་སོ་སོའི་སེམས་ནང་ལོགས་ཀྱི་ད་ག་ད་ཅིག་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ད་ཞུ་ཐུབ་སོང་བསམ་བསམ་འདྲ་ཅིག་དེ་འདྲའི་གི་ཡིད་ཆེས་བྱེད་ས་གཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་ནས་ཆབ་སྲིད་བཙོན་པ་ཚུར་སླེབས་བསྡད་མཁན་ད་ཆབ་སྲིད་བཙོན་པ་ད་ཅིག་90་གོ་གྲངས་མེད་ཅིག་ཅིག་གི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དེ་སླེབས་ཡོད་ན་ཆབ་སྲིད་བཙོན་པ་ཆེ་ཆུང་ད་ག་ད་ཅིག་ལོ་རྒན་གཞོན་དང་ད་ཅིག་ཚང་མ་ལོག་གི་ག་ད་རྡ་རམ་ས་ལ་སླེབས་པའི་རྗེས་ལ་ཡ་ཨ་ནི་གཏུག་ས་ཡོད་ན་མེད་ན་དེ་སྐུ་ངོ་དངོས་གྲུབ་ལགས་ཆགས་བསྡད་ཡོད་རེད། སྐུ་ངོ་དངོས་གྲུབ་ལགས་གཏུགས་ནས་ད་བོད་ནང་ལོགས་ཀྱི་གནས་སྟངས་ཅི་ཡང་སྒོས་བཙོན་ཁང་ནང་ལོགས་ཀྱི་གནས་སྟངས་དེ་གའི་ཆ་ཚང་ཞིག་ཞུ་ཡོང་དུས་ག་ལ་ཁོ་རང་གི་དངོས་གནས་དྲང་གནས་པ་ཅིག་ཉན་པའི་སྐབས་ལ་ཡ་ནི་ཅིག་སོ་སོའི་སྤུ་གུ་གི་བདེ་སྡུག་ཕ་མས་ཉན་གྱི་ཡོད་པ་ནང་བཞིན་གྱི་དེ་འདྲས་ཀྱི་ད་ཉན་ཡག་ལ་ཡ་ནི་ཁོ་དོ་སྣང་སྤྲད་དེ་ཡ། ངག་དབང་པ་ལགས་འདི་གསུང་དུས་ཙམ་པ་དཔེར་ན་ཁྱེད་རང་སྒེར་གྱི་ཐོག་ནས་ཅིག་འགྲེལ་བཤད་བསྐྱོན་པ་ཡིན་ན། ཁྱེད་རང་ཐོག་མར་བོད་ནས་ཚུར་ཕེབས་པ་སྐབས་ལ་ཡ་བདེ་སྲུང་དངོས་གྲུབ་ལགས་དེ་དུས་ད་བདེ་སྲུང་བཀའ་བློན་ཞིག་གནང་རྒྱུ་རེད། གང་ལྟར་ལོ་ངོ་40་ཙམ་རིང་ག་ལ་ཡ་བདེ་སྲུང་དངོས་གྲུབ་ལགས་ད་བདེ་སྲུང་ལས་ཁུངས་རང་ནང་ལ་ཡ་ཕྱག་ལས་གནང་བྱས་ད་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ཨ་ནི་ད་དྲུང་ཆེ་རྒྱུན་རིང་པོ་ཞེ་པོ་ཅིག་གནང་ཡོད་རེད། འདིའི་ག་རེ་ཟེར་དགོས་རེད། དུས་ཡུན་འདིའི་རིང་ལ་ཡ་ད་བོད་ནང་གི་གནས་སྟངས་ཁོ་རང་འགྱུར་བ་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད་པ། ཅིག་ཕྱི་སྲིད་བྱུས་ལྷུག་གཏོང་གི་དུས་ཚོད་འདི་ནས་ཨ་ནི་གཉེན་འཕྲད་འགྲོ་འོང་གི་དུས་ཚོད་འདི་ནས་ཕན་ཚུན་ད་འབྲེལ་བ་འདི་འདྲ་མང་པོ་ཞེ་པོ་བྱུང་རེད། ཡིན་དུས་ཙམ་པ་ཅིག་ཁྱེད་རང་སྒེར་གྱི་ངོས་ནས་ཉམས་མྱོང་རེ་ཅིག་གསུངས་པ་ཡིན་ན། ད་འབྲོང་ཆུང་དངོས་གྲུབ་ལགས་སུ་ནས་རེད། ད་ཡོངས་གྲགས་ཀྱི་བདེ་སྲུང་སྐུ་ངོ་དངོས་གྲུབ་ལགས་ཞེས་ཞུ་དགོས་རེད། ཡིན་དུས་ཁྱེད་རང་སྒེར་གྱི་ངོས་ནས་ཁོང་དང་ཅིག་གི་འབྲེལ་བ་གནང་པའི་ཉམས་མྱོང་རེ་ཅིག་ག་རེ་གསུང་ཡ་ཡོད་ན། ད་འབྲེལ་བ་ད་ང་སྐུ་ངོ་དངོས་གྲུབ་ལ་འབྲེལ་བ་ཐོག་མར་བྱུང་ཡ་དེ་ང་རྩ་བའི་91་གི་སླེབས་པ་རེད། 91་གི་སྤྱི་ཟླ་ད་ཕལ་ཆེར་4་པ་5་པ་ཕྱིན་པ་ཡོད་དེ་འདྲ་ཅིག་སླེབས་པ་རེད། ཡིན་ན་འབྲེལ་བ་བྱུང་ཡ་དེ་92་ལ་ཡ་ད་སྐུ་ངོ་དངོས་གྲུབ་ལགས་དང་འབྲེལ་བ་ཐོག་མར་བྱུང་སོང་། ག་རེ་ཟེར་ན་རྩ་བའི་ད་དེ་དུས་ད་ཕལ་ཆེར་ད་དཀྱིལ་ལ་ཡ་ད་དཀྱིལ་དགོན་པ་ཟེར་དེ་ལ་ཡ་དུས་འཁོར་དབང་ཆེན་གནང་པའི་སྐབས་དེ་རེད། དེ་དུས་ང་ཚོ་ཆབ་སྲིད་བཙོན་པ་སེ་ར་ནས་སྐུ་ཞབས་གཅིག་གཉིས་བྱོན་ན་དགའ་ལྡན་ནས་བྱས། ང་ཚོ་འབྲས་སྤུངས་ནས་སྐུ་ཞབས་བཞི་ལྔ་བྱོན། ང་ཚོ་ཆབ་སྲིད་བཙོན་པ་མི་དྲུག་བདུན་བྱོན། ང་ཚོ་དེ་དུས་འཁོར་དབང་ཆེན་ད་ཐེངས་མ་དང་པོ་དེ་ཞུ་གར་འགྲོ་གི་ཡོད་རེད། ཡི་གེ་སླེབས་ནས་ཨ་ནི་ད་ཅིག་སྐུ་ངོ་དངོས་གྲུབ་ལགས་ག་འདྲས་མཁྱེན་ཡོད་ན་ཧ་གོ་མ་སོང་། ད་ཡར་ཤོག་ཟེར་གྱི་འདུག་ས། ཡི་གེ་ཅིག་ཕོ་བྲང་ལ་ཡར་ཅིག་ཤོག་ཡི་གེ་བཅར་དུས་སྒང་ལ་སྐུ་ངོ་དངོས་གྲུབ་ལགས་ཁོ་རང་རེད་ཤག་ཨ་ནི་ལམ་སང་ང་ཚོ་ལ་སྣེ་ལེན་བྱས། བསྡད་ས་དེ་ཚོ་གྲ་སྒྲིག་བྱས། དེ་ཞེ་པོ་བྱས་སོང་། ད་དེ་དུས་ག་ལ་ད་ཁ་དྲང་པོ་ཞུས་པ་ཡིན་ན་སྐུ་ངོ་དངོས་གྲུབ་ལགས་མཇལ་བ་ཐེངས་མ་དང་པོ་ཡིན། དེ་ནས་རྡ་རམ་ས་ལ་མར་སླེབས་ནས་ཨ་ནི་མར་ཡིན་གཅིག་མིན་གཅིག་ཤོག་ཨ་ཟེར་ནས་ཨ་ནི་ལས་ཁུངས་ལ་མར་ཅིག་བཅར། ཨ་ནི་གཞི་ནས་ད་ཁོ་རང་གི་གཞི་ནས་བདེ་སྡུག་གི་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་གཅིག་གཅིག་གཉིས་གཉིས་ཀྱི་བཀའ་འདྲི་གནང་བྱས། དེ་ནས་བྱས་ད་ད་ལྟ་བར་དུ་ལ་ད་གང་ལྟར་ཅིག་འབྲེལ་བ་མུ་མཐུད་ནས་བྱས་བསྡད་པ་རེད། ལྷག་པར་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་བོད་ནང་ལོགས་ནས་ཚུར་མི་སྣ་ག་འདྲས་ཅིག་ཡོང་གི་ཡིན་ནའི་གང་ལྟར་སྐུ་ངོ་དངོས་གྲུབ་ལགས་གཏུག་གི་ཡིན་ཟེར་ནས་གཏུག་གི་ཡོད་རེད། དེ་བྱེད་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ང་ཚོས་གལ་ཆེ་ཤོས་གཅིག་ཤེས་དགོས་ཡ་ཅིག་ག་རེ་འདུག་ལབ་ཡིན་ན། སྐུ་ངོ་དངོས་གྲུབ་ལགས་ད་གལ་སྲིད་དགོངས་པ་ཞུས་པ་རེད། དེ་རིང་དྲ་རྒྱའི་ནང་ལོགས་ལ་ད་སྐུ་ངོ་དངོས་གྲུབ་ལགས་ད་ཅིག་དངོས་གནས་མི་དྲང་པོ་ཡིན་པ། ལྷག་བསམ་ཅན་ཡིན་པ། ལྷག་པར་དུ་སྐུ་མདུན་སྐུ་ཕྱྭའི་ཐོག་དང་བོད་ནང་ལོགས་གནས་སྟངས་ཐོག་ལ་བདེ་སྡུག་ལྟ་ཐུབ་མཁན་ཡིན་པ་ཅིག་ད་གཞི་ནས་མི་དེ་གས་གཉིད་སད་པའི་བཟོ་འདྲ་ཞིག་མཐོང་བསྡད་འདུག་ཨ། དེ་སྔ་ཡིན་པས་ན་མང་པོ་ཅིག་ག་རེ་བཤད་ན། སྐུ་བདེ་སྲུང་དངོས་གྲུབ་ཆབ་སྲིད་བཙོན་པའི་པ་ཕ་རེད་ཟེར་ཅིག་མི་འདུག་ཅིག་ཆ་སྨོད་དང་སྦྲགས་ནས་དེ་འདྲ་བཤད་དེ་ངས་ཡོང་བསྡད་ཀྱི་ཡོད། ང་རང་གིས་གོ་མྱོང་ཡོད་རེད་བ། ངག་དབང་བུ་ལགས། གཅིག་དེ་རེད། ཁྱེད་རང་གི་དགོངས་པ་བྱས་པ་ཡིན་ན། ད་ཁྱེད་རང་མི་བོད་ནས་ཕེབས་མཁན་ཅིག་དང་། མི་ཆབ་སྲིད་ཀྱི་བཙོན་ཟུར་ཅིག་དང་། ཨ་ནི་མི་ཕྱི་ལོགས་ཚུར་ཕེབས་ནས་ཅིག་གི་ལས་འགུལ་དེ་འདྲ་མང་པོ་ནང་ལ། ད་གང་ལྟར་ཚོགས་པ་སྒྲིག་འཛུགས་མང་པོ་ཞིག་ནང་ལ་ཡ་ཁྱེད་རང་ཅིག་གི་ཉམས་མྱོང་ཡོད་པ་དེ་འདྲས་ཀྱི་ཐོག་ནས་གསུངས་པ་ཡིན་ན། ཁྱེད་རང་གི་ཅིག་གི་ཉམས་མྱོང་གི་ཐོག་ནས་གསུངས་པ་ཡིན་ནའི་རེད། སྐུ་ངོ་དངོས་གྲུབ་ལགས་ལ་ཡ་ལྷག་པར་དུ་ད་བོད་ནས་ཡོང་མཁན་གྱི་ཡིད་ཆེས་ཟེར་དུས་ཙམ་པ། ཡིད་ཆེས་དེ་ལས་སླ་པོ་ཅི་ཡང་མ་རེད། གང་ལྟར་ཅིག་བོད་ནང་གི་གནས་ཚུལ་ཕུལ་ཡག་ལ་སོགས་པ་དེ་འདྲ་དང་། ཆབ་སྲིད་བཙོན་པའི་ལོ་རྒྱུས་ཕུལ་ཡག་ལ་སོགས་པ་དེ་འདྲ་དང་། ས་གནས་ཀྱི་ལོ་རྒྱུས་ཕུལ་ཡག་ལ་སོགས་པ། གནས་ཚུལ་མང་པོ་ཞེ་པོ་ཅིག་སྐུ་ངོ་དངོས་གྲུབ་ལགས་ལ་ཕུལ་ཡག་སྐུ་ངོ་དངོས་གྲུབ་ལགས་ལ་ཡ་མི་ཚོས་ཡིད་ཆེས་གདེང་འཇོག་འདི་ག་སླེབས་ཡག་འདི་ཧོབ་ཁ་སླེབས་ཡོད་ཀྱི་མ་རེད། རིམ་པས་རིམ་པས་འདུག་སླེབས་བྱས་གང་ལྟར་ཡིད་ཆེས་འདི་ཁྱོན་ནས་མ་བརླག་པ་བྱས་ལྷག་ཡག་འདི་ག་འདྲས་རེད། རྒྱུ་མཚན་ག་རེ་རེད་དགོངས་ཀྱི་ཡོད་ན། རྒྱུ་མཚན་ལས་སླ་པོ་ཞེ་པོ་རེད་བསམ་གྱི་འདུག་སྐུ་ངོ་དངོས་གྲུབ་ལགས་ལ་ཡ་གནས་ཚུལ་ཡ་ཞུས་པའི་རྗེས་ལ་ཡ་ཁོ་རང་གིས་གསན་གྱི་ཡོད་རེད། གསན་ནས་ཁོ་རང་གིས་ཕྱག་ལས་གནང་དགོས་ཡ་དེ་གས་གནང་བསྡད་ཀྱི་ཡོད་རེད། དེ་ལ་དཔག་པ་ཅིག་གིས་ཨ་ནི་ལས་དོན་ག་རེ་སྒྲུབ་དགོས་ཀྱི་ཡོད་ན། མི་དེ་ལ་ལན་ག་རེ་སྤྲད་དགོས་ཀྱི་ཡོད་ན་དེ་བྱས་བསྡད་ཀྱི་ཡོད་རེད། དེ་ནས་མ་གཏོགས་པ་ཅིག་གིས་ཁོ་རང་གི་བརྒྱུད་ནས་མི་གཉིས་པ་གསུམ་པ་ལ་ཡ་གོ་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁོ་རང་ལ་གནས་ཚུལ་ཞུས་པ་ཡིན་ན་མི་དེ་ཕར་ལོག་པའི་རྗེས་ལ་ཡིན་ན་ཁོ་རང་གི་བདེ་འཇགས་ལ་ཡ་འགན་ལེན་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་གི་ཆ་ནས་ཨ་ནི་རིམ་པས་རིམ་པས་ད་སྐུ་ངོ་དངོས་གྲུབ་ལགས་ལ་ཞུས་པ་ཡིན་ན། ད་དངོས་གནས་དྲང་གནས་ང་ཚོ་ལ་བདེ་འཇགས་འདུག་ཞུ་ས་འདུག་ཞུས་ནས་ཨ་ནི་ལག་ལེན་སྐྱེལ་ཐུབ་ཀྱི་འདུག་ཟེར་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་སྤྱིར་བཏང་ང་ཚོ་དེ་ནང་ལ་ཡ་གཅིག་ལས་བྱེད་མང་པོ་ཡོད་རེད། ཅིག་སོ་ཞུ་ནས་འགྲིག་གི་ཡོད་རེད། དེ་ལ་ཡིན་ན་ཡང་ཨ་ནི་བདེ་འཇགས་ཐོག་ལ་ཡ་ཨ་ནི་ཅིག་སེམས་ཁྲལ་ཡོང་བསྡད་ཀྱི་ཡོད་རེད། འོ་དེ་བྱས་ནས་ད་གནད་འགག་ཆེ་ཤོས་གཅིག་བདེ་འཇགས་དེ་རེད། མི་ཚུར་ཡོང་པའི་ཡོང་མཁན་ཡོང་གི་ཡོད་རེད། གཉེན་འཕྲད་ཁ་ཤས་ཕར་ལོག་འགྲོ་མཁན་ཡོང་གི་ཡོད་རེད། བྱས་ཙང་ག་རེ་ཡིན་ན་མིན་ན་གང་ལྟར་གལ་ཆེ་ཤོས་ཕར་ལོག་པའི་རྗེས་ལ་མི་དེ་བདེ་འཇགས་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཕ་གིའི་གི་བདེ་སྡུག་དེ་སེལ་དགོས་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་ཀྱི་ཕར་སེལ་ཐུབ་པ་དགོས། དེ་གཉིས་གཉིས་ལག་ལེན་བསྟར་ཐུབ་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ག་ལ་སྐུ་ངོ་ལ་ཡ་ཞུས་པའི་ནང་ལོགས་བདེ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གནས་ཚུལ་ག་རེ་ཡིན་པ་ནས་ཅིག་ཞུས་པ་ནང་བཞིན་གྱི་གང་ལྟར་ཅིག་གྲུབ་འབྲས་ཅིག་མགྱོགས་ལོས་ལ་སོན་མིན་མ་གཏོགས་པར་གནས་ཚུལ་ལ་ཡ་འགྱུར་བ་འགྲོ་ཡ་ཅིག་ཡོང་གི་ཡོད་རེད། གཉིས་པ་དེ་ལ་ཡ་མི་དེ་ཞུ་མཁན་དེ་གི་བདེ་འཇགས་ལ་ཡ་འགན་ལེན་བྱེད་ཐུབ་ཀྱི་ཡོད་རེད། ད་དེ་གནད་འགག་ཆེ་ཤོས་རེད་བསམ་གྱི་འདུག་ངག་དབང་ལགས་འདི་གསུངས་པ་ཡིན་དུས་ཙམ་པ་ད་མི་ལོ་40ཅིག་གི་རྗེས་ལ་ཡ་བདེ་སྲུང་སྐུ་ངོ་དངོས་གྲུབ་ལགས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མཚན་གནས་བཞེས་བྱས་ལས་འགན་ད་ག་གེ་ཡོད་མ་རེད། མཐའ་མ་དེ་མི་བཀའ་བློན་ད་ལོ་9ལྷག་ཅིག་རིང་ག་བཀའ་བློན་ག་ད་ཐེངས་གཉིས་རིང་ག་བཀའ་བློན་གནང་བྱས་ད་བཀའ་བློན་དེ་དགོངས་པ་ཞུས་གནང་གྲུབ་པ་རེད། ཡིན་དུས་ཙམ་པ་གལ་ཏེ་བོད་ནས་ཡོང་མཁན་ཚོས་ད་ཅིག་གནས་ཚུལ་བདེ་སྡུག་ཞུ་ས་ཅིག་གཞུང་འབྲེལ་བརྒྱུད་ལམ་གྱི་ཐོག་ནས་ཅིག་དགོས་ཀྱི་ཡོད་ན་ད་སྐུ་ངོ་དངོས་གྲུབ་ལགས་སོགས་ཅིག་ཡོད་མ་རེད། ཡིན་དུས་ཙམ་པ་སྐུ་ངོ་དངོས་གྲུབ་ལགས་དགོངས་པ་ཞུས་པའི་གནད་དོན་འདིའི་ཐོག་ལ་ཡ་བོད་ནང་ནས་མི་ད་ཅིག་འབྲེལ་བ་ཡོད་མཁན་དང་མགོ་ཚོས་མཁན་དང་རྒྱུན་དུ་ནས་ཅིག་ག་རེ་ཟེར་དགོས་རེད། ད་སྐུ་ངོ་དངོས་གྲུབ་ལགས་ལ་ཡ་ཅིག་འབྲེལ་བ་ཞུ་འདོད་མཁན་དེ་ཚོའི་གནས་ཚུལ་དེ་ག་རེ་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། ད་ཁྱེད་རང་གིས་ཚོད་དཔག་ཅིག་གནང་བ་ཡིན་ན། ད་ཚོད་དཔག་བྱས་པ་ཡིན་ན་དེ་སེམས་ཁྲལ་ཆེན་པོ་ཞེ་དྲག་འདུག་ང་རང་འདྲ་པོ་ཆ་བཞག་ན་སེམས་ཁྲལ། ད་སྐུ་ངོ་དངོས་གྲུབ་ལགས་དགོངས་པ་ཞུ་གི་ཡོད་མེད་ད་དེ་སྔོན་ནས་ཧ་ཡང་གོ་གི་མེད་རེད་བ། ཡིན་པ་ཡིན་ན་ད་ཟླ་བ་ཁ་ཤས་ཀྱི་སྔོན་ནས་ང་སྐུ་ངོ་ལ་ཟེར་ཅིག་བཅར་བ་ཡིན། དེ་དུས་སྒང་ལ་ང་ཚོ་སྔོན་འགྲོའི་འོས་དེ་འགྲོ་རྒྱུ་རེད། སྔོན་འགྲོའི་འོས་ཀྱི་གོང་གོང་ཅིག་ལ་ཡང་ང་ཅིག་བཅར་བྱས་དེ་དུས་སྒང་ལ་ད་བཀའ་མོལ་ཞོར་ལ་ད་སྐུ་ངོ་ལགས་འདུག་སེ་ལོ་རྗེས་མ་འཁྱོལ་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ཅིག་བོད་ནང་ལོགས་ཀྱི་མི་གི་ད་སེམས་ནང་ལོགས་ལ་ཡ་སེམས་ཁྲལ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ད་བདེ་སྡུག་ཞུ་སའི་གི་ད་ཅིག་ལམ་སང་ཅིག་སྐེད་པ་འདྲ་བོ་ཆད་འགྲོ་ཡ་དེ་སེམས་ཁྲལ་ཆེ་ཤོས་རེད་ཤག་བྱས་ཙང་དེ་ཡིན་དུས་སྒང་ལ་ཡ་ད་ཅིག་བྱུང་ན་ནི་སྐུ་ངོ་ལགས་ཀྱི་ཅིག་ད་དུས་ཡུན་རྫོགས་པར་དེ་ལ་ཡིན་ན་ཡང་ད་ཅིག་དྲུང་ཆེ་གི་དེ་འདྲས་ཞབས་ཡ་ཟེར་ཡ་འདྲ་དེ་འདྲས་ཐོག་ནས་མུ་མཐུད་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ག་རེ་ཟེར་ན་ཅིག་མུ་མཐུད་ཀྱི་བོད་ནང་ལོགས་མི་གི་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་མེད་མིན་ན་ལམ་སང་མི་གསར་པ་ཅིག་སླེབས་ཡོད་ན་འབྲེལ་བ་ག་འདྲས་རེ་ཆགས་ཀྱི་ཡོད་ན་ཨ་ནི་དཀའ་ངལ་རེད། ཕར་ཕྱོགས་ཞུ་མཁན་གྱིས་ཞུས་ཨ་ཡོང་། བྱས་ཙང་དེ་ཡིན་དུས་ག་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་བྱས་འདུག་ཞུ་ཡ་བྱུང་། བྱས་ཙང་དེ་ཡིན་དུས་ ཅིག་དེ་ནང་བཞིན་བོད་ནང་ལོགས་ཀྱི་མི་མང་གིས་ད་ཚུར་ཅིག་སླེབས་པ་ཡིན་ན་ལམ་སང་མི་གསར་པ་རེད། གོ་མྱོང་ཡོད་མ་རེད། རྒྱུས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་འདི་ཅིག་ཁྱེད་རང་དགོངས་པ་ཡིན་ན་བོད་ནང་ལ་ཡོང་བའི་བོད་མི་ཚོས་ཅིག་གཟིགས་ཕྱོགས་དེ་ལ་སྐུ་ངོ་དངོས་གྲུབ་ལགས་ད་ད་རེས་དགོངས་པ་ཞུས་བྱས་ཅིག་སྐུ་ངོ་དངོས་གྲུབ་ལགས་ལ་ཡ་ད་ཅིག་ཕྱག་ལས་མུ་མཐུད་ནས་གནང་མ་སོང་བསམ་པའི་ཡང་བློ་ཕམ་ཡོང་ཡ། ཡང་མིན་ན་ད་ཕྱག་ལས་འདི་གནང་ག་སོགས་རེད། དགོངས་པ་ཞུ་གནང་དགོས་ཡ་ཁོ་རང་གི་དགོས་པ་རྒྱུ་མཚན་གསུངས་པ་འདི་ཚོའི་ཐོག་ལ་ཡ་རྒྱབ་སྐྱོར་ཡོང་ཡ་ག་རེ་ཡོང་གི་རེད་དགོངས་ཀྱི་ཡོད་ན། མདོར་བསྡུས་ཅིག་གསུང་རོགས་གནང་། ད་རྩ་བའི་སྐུ་ངོ་དངོས་གྲུབ་ལགས་ཀྱིས་ཁོ་རང་གིས་ད་དགོངས་པ་ཞུ་བ་དགོས་པ་རྒྱུ་མཚན་དེ་གས་ཁ་སང་གསུངས་པ་རེད། དེ་གསུངས་པ་དེ་ལ་ཡང་བོད་ནང་ལོགས་མི་གིས་ཡིད་ཆེས་བྱེད་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་འདི་ང་འོན་པ་ལ་ད་འདི་ནས་ཕར་རྩིས་བྱས་དཔེར་ན་བདེ་སྲུང་གི་ལས་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ཙམ་པ་ཁྱེད་རང་ད་རྡ་རམ་ས་ལ་སྤྱི་ཚོགས་ནང་ལ་བཞུགས་ཡོད་རེད། མི་བདེ་སྲུང་གི་བཀའ་བློན་སོགས་ད་སུ་ཡོང་ཡག་གི་ཚོད་དཔག་ཅིག་གནང་གི་ཡོད་ཁྱེད་རང་གིས། ད་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་སྨོན་ལམ་རྒྱབ་ཀྱི་བསྡད་ཡ་རེད། མི་ཡག་པོ་ཅིག་དང་བློས་འཁེལ་པོ་དེ་ནང་ལོགས་ནས་གཙོ་ཆེ་ཤོས་བོད་ནང་ལོགས་བདེ་སྡུག་ཞུ་མཁན་མང་པོ་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་མི་བདེ་འཇགས་ལ་ཡ་འགན་འཁྱེར་ཐུབ་མཁན་ཅིག་དང་། གལ་ཆེ་ཤོས་དེའི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཡ་ད་རྦད་དེ་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ད་སྐུ་ངོ་དངོས་གྲུབ་ལགས་ནང་བཞིན་དེ་ད་དེ་འདྲས་ཅིག་ཡོང་ཐུབ་ཡ་ལ་ཡ་ཨ་ནི་ཅིག་མི་ཅིག་ཡག་པོ་ཅིག་ཡོང་ཐུབ་པ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་ཅིག་མི་འདུག་ཅིག་ཞུ། ཚོད་དཔག་བྱས་བྱས་མི་དེ་ཡོང་ཐུབ་ཀྱི་རེད། འདི་ནས་སུ་ད་ལྟ་ཅིག་ཞུ་ཚུལ་སྐད་ཐིག་གི་མི་འདུག་ལགས་ལགས་སོ། ཨ་ནི་ད་དེ་རིང་ང་ཚོས་སྒྲ་འཇུག་རྡ་རམ་ས་ལ་སྒྲ་འཇུག་ཁང་ནས་ཐད་ཀར་བོད་ཀྱི་94ལས་འགུལ་ཚོགས་པའི་ཚོགས་ཟུར་སྐུ་ཞབས་ངག་དབང་འོད་འབར་ལགས་འདུག་སེ་ཕེབས་ཡོད། སྐུ་ཞབས་ངག་དབང་འོད་འབར་ལགས་དེ་རིང་བཀའ་མོལ་གནང་སྐབས་གཙོ་བོ་འདི་ད་ཁོ་རང་འདས་པའི་ཁོ་རང་གི་ཉམས་མྱོང་རེད། དེ་སྔ་ཆབ་སྲིད་ཀྱི་བཙོན་པ་ཟུར་པ་གཅིག་དང་ཨ་ནི་བོད་ནས་ཕེབས་མཁན་གཅིག་གི་ངོ་བོའི་ཐོག་ནས་ད་བདེ་སྲུང་གི་བཀའ་བློན་ཟུར་པ་ད་ཁ་སང་དགོངས་པ་ཞུས་གནང་པ་སྐུ་ངོ་དངོས་གྲུབ་ལགས་དང་ད་སྐུ་ངོ་དངོས་གྲུབ་ལགས་ཀྱི་ད་རྒྱབ་ལྗོངས་ཀྱི་གནད་དོན་ཐོག་ལ་ཁོང་ལ་ད་མི་མང་གི་ཡིད་ཆེས་འདི་ག་ག་རེ་བྱས་ནས་ཞུ་གི་ཡོད་མེད་འདི་འདྲའི་ཐོག་ལ་དེ་རིང་བཀའ་མོལ་གནང་ག་འདུག་སེ་ཕེབས་པ་རེད། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ།